ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་འདི་གི་སྒྲ་དུམ་ཚན་དུམ་ཚན་དང་ཡིག་ཐོག་མ་ཡིན་པ་ཡང་ངག་ཐོག་ནས་སྐད་སྒྱུར་བྱེད་ཡག་ཅིག་ཡོད་རེད། དེ་ངོ་སྤྲོད་ཅིག་ཡིན། དང་པོ་འདི་ནང་ལ་འགྲོ་དགོས་ཀྱི་ཡོད་རེད། དེ་ནས་འདིའི་སྒང་ལ་ནས། འོ་འདིར། དེ་ནས་འདིའི་ནང་ནས་སྒྲ་དུམ་ཚན་དང་པོ་དེ་འདི་རེད་འདུག་ག། བཀྲ་ཤིས་བདེ་ལེགས། འོ་དེ། དེ་ཡིན་དུས་ན་ད་ལྟའི་སྐད་སྒྱུར་བྱེད་དུས་ན་འདི་གི་མགོ་པར་ཅིག་འདུག་དེའི་སྒང་ལ་མནན་ནས་དེ་ནས་སོ་སོ་གི་ད་སྐད་སྒྱུར་བྱེད་ཡ་དེ་འདི་རྒྱ་སྐད་ཡིན་ན་འདྲ་དབྱིན་ཇི་སྐད་ཡིན་ན་འདྲ་དེ་ནས་སྐད་རིགས་གཞན་པ་གང་ཡིན་ན་ཡང་གཅིག་པ་རེད། དེ་ནས་འདིའི་སྒང་ལ་མནན་ནས་དེ་ནས་སོ་སོ་གི་སྐད་ཆ་བཤད་དགོས་ཀྱི་ཡོད་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འོ་དེ་འདྲ་རེད། དེ་ནས་ད་གཉིས་པ་དེ་ན་འདི་ལ་གཅིག་ང་། ཨ་ནི་ད་ང་རང་ད་རེས་ཀྱི་སློབ་ཚན་དེ་ག་རེ། ཨ་ནི་ད་ང་རང་ད་རེས་ཀྱི་སློབ་ཚན་དེ་ག་རེ་ཟེར་ན་ང་ཚོ་སྤྱི་སྒྲ་གི་ཕྲད་ཀྱི་ནང་ནས་ད། འོ་དེ་རེད། དེ་འདྲ་ཡིན་དུས་ན་ད་ང་ཚོ་གི་ཡང་བསྐྱར་ཨ་ནི་མདའ་མགོ་དེ་ཁོ་རང་འདིའི་ནང་ལ་བཞག་བསྡད་དེ་ཡོད་རེད། དེ་འདྲ་ཡིན་དུས་ན་ཡང་བསྐྱར། སྐད་སྒྱུར་བྱེད་ཀྱི་ཡོད། ཚོད་ལྟ་བྱེད་ཀྱི་ཡོད། སྐད་སྒྱུར་བྱེད་ཀྱི་ཡོད། ཚོད་ལྟ་བྱེད་ཀྱི་ཡོད། འོ་དེ་ག་ནང་བཞིན་གྱི་ད་ང་ཚོ་གི་རེ་རེ་དང་རེ་རེ་བྱས་ནས་སོ་སོ་གི་སྐད་རིགས་གཞན་གྱི་ནང་ང་བསྒྱུར་ནས་བསྒྱུར་བཞག་ན་འགྲིག་གི་ཡོད་རེད། དེ་ནས་བསྒྱུར་བཞག་དུས་ན་ད་ག་འདྲ་ཟིག་ཅིག་ཡོང་ཁྱེད་རང་ང་འདི་དགོས་གི་མེད་ཡ་ཡིན་ན་ང་ཚོ་འདི་མནན་བཞག་ན་མེད་ཡ་ཆགས་འགྲོ་གི་ཡོད་རེད། ད་འདི་དང་པོ་དེ་ང་ཚོ་གི་བཞག་ཞིག་དེ་ནས་ཚང་མ་བསྒྱུར་ཚར་དུས་ན་ཨོ་ཁེ་ཟེར་བ་དེ་མནན་ཞོག་དེ་ནས་ད་ག་བ་ཡོད་རེད་ཟེར་ན་ད་ང་ཚོ་གི་འདི་ན་翻译ཟེར་བ་ཅིག་འདུག་ཨ། དེའི་སྒང་ལ་ཅིག་མནན་ད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འོ་དེ་རེད། ང་ཚོ་གི་སྐད་སྒྱུར་བྱེད་ཡ་འདི་ངག་ཐོག་ནས་སྐད་སྒྱུར་བྱེད་ཡ་དེ་འདིའི་ནང་ལ་སླེབས་བསྡད་ཀྱི་འདུག་བ། འོ་དེ་འདྲ་རེད། དེ་འདྲ་དེ་རིམ་གྱིས་རིམ་གྱིས་ད་ཁྱེད་རང་གི་སྒང་གི་དེ་ནང་ང་རིམ་པ་རིམ་པ་གཉིས་དང་པོ་གཉིས་པ་གསུམ་པ་གཉིས་ཚང་མ་བསྒྱུར་ཚར་སོང་བ་ཡིན་ན་རིམ་གྱིས་ཨ་ནི་ཚང་མ་བསྒྱུར་ཚར་འགྲོ་གི་རེད། དེ་འདྲ་ཡིན་དུས་ན་འོག་གི་རྗེས་ནས་ཡང་ཁྱེད་རང་གི་ཕྱིར་འདྲེན་ཟེར་དགོས་ར། ད་ང་ཚོ་གི་ཉར་ཚགས་བྱེད་ཡ་ཅིག་ཡོད་རེད། དེ་གི་སྤྱིར་བཏང་གི་རིམ་པ་དེ་ཡང་རྗེས་ནས་ངོ་སྤྲོད་བྱེད་ཀྱི་ཡིན། ཧ་ཐུགས་རྗེ་ཆེ།